ང་རང་ཚོ་གཞིས་ཆགས་ཁག་དེ་དེ་འཕྲལ་སེལ་གྱི་ཅིག་ད་བོད་ནས་གསར་འབྱོར་དེ་དེ་ཕལ་ཆེར་གནས་སྐབས་ཅིག་ལ་འཚོ་གནས་བྱེད་སའི་སྐད་ཆ་མ་རེད། ད་ཇི་སྲིད་ང་ཚོ་དེ་བཙན་བྱོལ་ལ་ཡ་ད་གནས་དགོས་པ་དེ་སྲིད་དུ་ད་ང་ཚོ་བོད་མི་ཅིག་ཆོས་དང་རིག་གཞུང་མི་རིགས་དང་བཅས་པའི་ད་མུ་མཐུད་ནས་བཟུང་མཁན་ཅིག་གི་ད་རྟེན་གཞི་རུ་ཆགས་ཤིག་འདུག་ས་རེད་ས། དེ་འདྲ་ཡིན་དུས་ད་དུང་ཡང་ཡར་རྒྱས་གཏོང་ཡ་ཅིག་ད་ཡར་རྒྱས་གཏོང་ཡ་ལ་ཡ་གཙོ་ཆེ་ཤོས་དཔལ་འབྱོར་གྱི་གནས་སྟངས་དེ་ཞེ་པོ་གལ་ཆེན་པོ་རེད་ས། དེ་འདྲ་ཡིན་དུས་ད་ཨ་ད་ཕན་ཆད་ལ་ཡ་ད་ཁྱེད་རང་ཚོ་ད་མཉམ་འབྲེལ་འདིའི་ཁོངས་ནས་ཕལ་ཆེར་ད་མི་ཁྲི་གཉིས་ལྷག་ཙམ་ཞིག་གིས་ཁྱེད་རང་ཚོ་དེ་ཨ་ད་ག་ཚོད་ལས་ཀ་བྱས་ལས་ཀ་རང་རེད་འབྲེལ་བ་ཡོད་པ་ཞིག་འདུག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཞེ་དྲག་ཡག་པོ་བྱུང་ཤག་ད་ད་དུང་ཡང་ཅིག་ད་ཡར་རྒྱས་ཅིག་གཏོང་ཡག་གི་ཅིག་ཐབས་ལམ་གསར་པ་ག་རེ་འདུག་ག་ཅིག་བསམ་བློ་བཏང་ཡག་ཅིག་ཆ་རྐྱེན་ད་ང་ཚོ་ཆ་རྐྱེན་འདུག་སེ་བྱེད་བསྡད་ཀྱི་ཡོད་ཅེས་ང་ཚོ་བོད་པའི་ནམ་རྒྱུན་ཁ་རྒྱུན་ལ་ཡ་སྔ་ལམ་དེ་འགྲོ་གི་རེད་ཟེར་ཅིག་ད་སྔར་མེད་གསར་གཏོད་བྱེད་རྒྱུ་ཡོད་པ་ཟེར་ཅིག་ང་ཚོ་དེ་སྔ་བོད་ལ་ཡོད་ནས་འདི་བཤད་ཡོང་། འདི་ཕལ་ཆེར་ཆ་རྐྱེན་ལ་བསམ་བློ་བཏང་ན་ཕལ་ཆེར་ཡར་རྒྱས་འགྲོ་ཡག་གི་འགོག་རྐྱེན་གྱི་བཟོ་འདྲ་ཞིག་རེད། ང་ཚོ་ད་སྔར་མེད་གསར་གཏོད་བྱེད་དགོས་ཀྱི་ཡོད་རེད། གསར་པ་བསམ་བློ་གསར་པ་དང་ཨ་ནི་དེ་ཁོ་གནས་སྟངས་ལ་ཁོ་འགྱུར་བ་ཕྱིན་པའི་ཁ་ཐུག་ལ་ཡ་ད་དེ་ལ་ཞེ་པོ་ཅིག་གི་ཨ་ནི་བསམ་བློ་གསར་པ་དང་ཅིག་ད་བྱེད་ཕྱོགས་རུ་ག་རེ་ག་རེ་འདུག་ག་བྱེད་ཐབས་རུ་ག་རེ་ག་རེ་འདུག་ག་ཨ་ནི་གོ་བསྡུར་བྱས་ཚོད་ལྟ་བྱས་ད་འདུག་ཟེར་ནས་ཨ་ནི་ཡར་རྒྱས་གཏང་དགོས་ཀྱི་རེད། སྤྱིར་བཏང་འཛམ་བུ་གླིང་གི་ནང་ལ་ཡ་དུས་རབས་17པའི་མཇུག་18པའི་འགོ་དུ་བ་ལ་ཡ་དབྱིན་ཇིའི་ལུང་པ་ལ་ཡ་མཉམ་འབྲེལ་ཟེར་མཁན་དེ་དང་པོ་འདི་ནས་བྱུང་བསྡད་ཤག་དེ་ནང་བཞིན་པའི་ཅིག་རྒྱ་གར་གྱི་ནང་ལ་ཡ་1900བཅུ་མེད་བཞི་ནས་འགོ་ཚུགས་ནས་འདུག་སེ་མཉམ་འབྲེལ་བྱུང་གི་འཕེལ་རིམ་དེ་འགོ་དེ་ནས་ཚུགས་པ་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡ་རྩ་བའི་ང་ཚོ་རྒྱ་གར་ལ་སྐྱབས་བཅོལ་མ་ཡོང་སྔོན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བོད་ནང་ལ་ཡ་ལེགས་བཅོས་ཀྱི་དགོངས་པ་མང་པོ་བཞེས་བསྡད་ཡོད་རེད་ལ། དེའི་ནང་ལ་ཡ་མཉམ་ལས་ཀྱི་རོགས་སྐྱོར་སྤྱི་ཕན་སྤྱི་གྲོགས་བྱས་ནས་ལས་ཀ་བྱེད་ཡག་གི་གོམས་གཤིས་བཟང་པོ་དེ་སྔར་ནས་ཡོད་བཞིན་པའི་གི་གནད་དོན་གཅིག་གི་ཐོག་ལ་ཡ་རྒྱ་གར་ལ་སྐྱབས་བཅོལ་འབྱོར་མ་ཐག་ཏུ་ཨ་ནི་གཞིས་ཆགས་བཙུགས་ཡག་རེད། དེ་ག་ནང་བཞིན་པའི་གཅིག་གི་སློབ་གྲྭ་སྨན་ཁང་ཨ་ནི་དགོན་པ་གྲྭ་ཚང་ཁག་བྱས། དེ་ག་ནང་བཞིན་པའི་གི་ཅིག་བཟོ་ཞིང་འབྲོག་གསུམ་འདུག་སེ་བྱས་ནས་བཙུགས་གནང་། དེའི་ནང་ལ་གཞིས་ཆགས་དེ་སོ་ནམ་གཞིས་ཆགས་དེ་ཚོའི་ནང་ལ་ཡ་ད་ཅིག་གི་ཞིང་པ་ཚོ་ལ་ཡ་སྐབས་དེ་དུས་ད་ལྟའི་གནས་སྟངས་འདྲ་པོ་ཅིག་ཡོད་མ་རེད། དཀའ་ངལ་མང་པོ་ཅིག་ཡོད་པ་ཡིན་དུས་མཉམ་འབྲེལ་གྱི་ཐོག་ནས་མི་མང་ལ་ཡ་རོགས་སྐྱོར་བྱེད་ཡག་དང་ཕན་ཐོགས་བྱེད་ཡག་གི་ཆེད་དུ་ལ་ཡ་མཉམ་རུབ་བྱས་ནས་དེ་ནས་མཉམ་འབྲེལ་ཟེར་ཡག་དེ་གལ་ཆེན་པོ་ཡིན་གསུངས་ནས་སོ་ནམ་གཞིས་ཆགས་12བྱས། བཟོ་གཞིས་ཀྱི་གཞིས་ཆགས་གསུམ་བྱས། བསྡོམས་པས་གཞིས་ཆགས་15གི་ནང་ལ་ད་ལྟ་མཉམ་འབྲེལ་དུ་ཚུད་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། སྐབས་དེ་དུས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གཅིག་གི་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་པའི་གི་ཐོག་ལ་ཡ་གཞིས་ཆགས་ཁག་གི་ནང་ལ་མཉམ་འབྲེལ་གྱི་ཐོག་ནས་མི་མང་གི་དཔལ་འབྱོར་དང་རོགས་སྐྱོར་བྱེད་ཡ་རེད། དེ་ག་ནང་བཞིན་པའི་གི་སོ་ནམ་འདེབས་ལས་ཀྱི་ཐོག་ལ་ཡ་ད་འགན་གཙོ་བོ་འཁྱེར་མཁན་གྱི་མཉམ་འབྲེལ་ཁག་དེ་ཚོ་བྱུང་བསྡད་ཡོད་རེད། བོད་མི་སྤྱི་མཐུན་མཉམ་འབྲེལ་ཟེར་མཁན་དེ་FTCI། Federation of Tibetan Cooperatives in India། སྡེ་ཆེན་དེ་2005ལ་ཡ་སྡེ་ཆེན་ཞུས་ནས། དེ་ནས་Multi State Cooperative ཁྲིམས་ལུགས་གཞིར་བཟུང་གི་ཐོག་ལ་སྡེ་ཆེན་དུ་ཞུས་བཞག་པ་ཅིག་རེད། དེ་ལ་ཡ་རྒྱ་གར་དབུས་གཞུང་གི་ཨ་ནི་ཕྱི་སྲིད་དང་ནང་སྲིད་གཉིས་ཀྱི་ཐོག་ནས་ཆོག་མཆན་དང་དེ་འདྲས་ཐོབ་ནས་མ་གཏོགས་འགྱུར་བ་ཡང་འདི་སྡེ་ཆེན་དེ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་དེ་ཚོ་ཚང་མ་ཨ་ནི་སྡེ་ཆེན་བྱས་ནས་འདུག་སེ་བྱས་ནས་ད་བྱུང་ཐུབ་བསྡད་ཡོད་རེད། བཀའ་ཤག་སྐབས་12པའི་གི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལ་ཡ་ཨ་ནི་མཉམ་འབྲེལ་རང་སྐྱོང་གི་སྡེ་ཚན་ལ་བསྒྱུར་ཡག་གི་ཐོག་ལ་ཡ་བཀའ་ཤག་སྐབས་12ཀྱི་ཐོག་ནས་གསལ་བཤད་རིམ་པ་ཅིག་གནང་། དེ་ག་ནང་བཞིན་པའི་གི་གྲོས་ཚོགས་ཀྱི་འཐུས་མི་ཡོངས་རྫོགས་ཀྱི་སྤྱི་མོས་ཀྱི་ཐོག་ནས་ཡ་རྒྱབ་སྐྱོར་གནང་ནས་ཨ་ནི་མཉམ་འབྲེལ་དེ་ཚོ་རང་སྐྱོང་ལ་བསྒྱུར་བ་དང་། ཨ་ནི་དེའི་ཐོག་ལ་ཡང་མཉམ་འབྲེལ་རང་གི་ཚང་མ་གི་ཐོག་ལ་ཡང་ད་གཅིག་གི་མཉམ་འབྲེལ་15གཅིག་གི་ལ་ཁྱབ་པའི་གི་སྒྲིག་འཛུགས་ཅིག་དགོས་ཀྱི་ཡོད་དུས། ཨ་ནི་FTCI བོད་མི་སྤྱི་མཐུན་མཉམ་འབྲེལ་དེ་འདི་ཆེད་དུ་ཞུས་ནས་བྱུང་རིམ་གྱི་གནས་སྟངས་འདྲ་པོ་དེ་འདུག་སེ་རེད་ཟེར་ནས་ད་ཞུ་ཡ་ཡིན། ད་ནང་བཞིན་པའི་གཅིག་གི་མཉམ་འབྲེལ་གྱི་སྐོར་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིན་ན་ཡ་གཅིག་གི་མཉམ་འབྲེལ་གྱི་ཐོག་ལ་ཡ་ཨ་ནི་ཐུགས་རྗེ་བཀའ་དྲིན་ཆེན་པོ་གནང་བསྡད་ཡོད་རེད། ལྷག་པར་དུ་བོད་མི་མཉམ་འབྲེལ་15གི་ཡ་མཉམ་དྲུང་རྣམ་པ་དང་དེ་ཚོའི་ཐོག་ལ་ཡ་ཨ་ནི་མཉམ་འབྲེལ་གྱི་ཐོག་ལ་སེམས་ཤུགས་རྒྱབ་དགོས་ཡ་དང་མཉམ་འབྲེལ་གྱི་ལས་དོན་བྱས་པ་དེ་གི་ཐོག་ནས་ཨ་ནི་གཅིག་གི་ཉམ་ཐག་མི་མང་ལ་ཡ་ཕན་ཐོགས་རྒྱ་མི་ཆུང་བ་བྱེད་ཐུབ་ཡག་གི་འོ་དེ་འདྲས་ཀྱི་བཀའ་སློབ་རབ་དང་རིམ་པ་གནང་བའི་བཀའ་དྲིན་ལ་བརྟེན་ནས་ཨ་ནི་མཉམ་འབྲེལ་ཚོ་གི་དྲུང་ཆེ་རྣམ་པ་ཚོ་རེད། ད་ག་ནང་བཞིན་པའི་ལས་བྱེད་ཚོ་རེད། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་ཚང་མས་ཀྱི་ཕྱག་ར་ཟུར་བཞི་ནས་བཅག་ནས་ཕྱར་བ་གྲུ་འདེགས་གནང་ནས་ཨ་ནི་རྦད་དེ་ད་ལྟ་བར་དུ་ལ་མཉམ་འབྲེལ་དེ་ཚོ་འདུག་བྱུང་སྟེ་ད་མཉམ་འབྲེལ་རང་སྐྱོང་བྱུང་ནས་ད་ལྟ་འཛིན་སྐྱོང་འགན་ཆ་ཚང་དེ་མཉམ་འབྲེལ་སོ་སོ་སོ་ཁྱེར་ནས་ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་སྒྲིག་འཛུགས་དེའི་གི་ནི་ཞབས་འོག་ནས་ཆ་ཚང་གྱི་འདུག་སེ་བྱས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་པའི་གཅིག་གི་ད་ང་ཚོ་ཨ་ནི་མཉམ་འབྲེལ་གྱི་ཨ་ནི་ལས་བསྡོམས་རེད། རྩིས་ཁྲ་རེད། ཚང་མ་ཨ་ནི་ནང་སྲིད་ལས་ཁུངས་ཀྱི་བརྒྱུད་ནས་བཙན་བྱོལ་བོད་མི་སྒྲིག་འཛུགས་ལ་ཡ་ཕུལ་ཏེ། དེའི་ཆ་ཚང་དེའི་ཐོག་ལ་ཡ་ཨ་ནི་གཅིག་ནང་སྲིད་ལས་ཁུངས་ཀྱི་མཉམ་འབྲེལ་རོགས་སྐྱོར་སྡེ་ཚན་དང་དེ་འདྲ་གི་ཐོག་ནས་ཡ་བཀའ་སློབ་ལམ་སྟོན་རེད། དེ་ནང་བཞིན་པའི་དྲི་བ་དོགས་གཅོད་གནང་དགོས་ཡ་རིགས་དེ་སྐབས་དང་དུས་སོ་སོར་དུས་སུ་གནང་བསྡད་ཀྱི་ཡོད་རེད། སྤྱི་མཐུན་མཉམ་འབྲེལ་བཙུགས་ནས་མཉམ་འབྲེལ་འདི་ཚོ་ཨ་ནི་སྔོན་མ་ནང་བཞིན་པ་མ་ཡིན་པའི་གི་མཉམ་འབྲེལ་སོ་སོ་གི་ཤ་སྟག་མི་མང་གི་འགན་འཁུར་དགོས་ཡ་དང་མཉམ་འབྲེལ་གྱི་ལས་བྱེད་འདི་ཚོ་གི་མཉམ་འབྲེལ་སོ་སོ་སོ་གི་འགན་འཁུར་ཡ་མི་ལས་སྔས་ནས་བསྡད་ཡ་གི་གོམས་གཤིས་ངན་པ་འདི་ཨ་ནི་བག་མེད་པ་བྱས་ནས་སོ་སོ་སོ་གི་འགན་འཁུར་དགོས་ཡ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་གནང་བསྡད་ཡོད་རེད། ལྷག་པར་དུ་མཉམ་འབྲེལ་གྱི་ཨ་ནི་རྒྱལ་སྤྱིའི་མཉམ་འབྲེལ་རེད། རྒྱ་གར་གྱི་གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་ལུགས་དང་མཐུན་པའི་མཉམ་འབྲེལ་གྱི་ལྟ་གྲུབ་དང་མཐུན་པའི་གི་ལམ་ལུགས་དང་ལས་ཀ་བྱེད་སྟངས་འདི་ཨ་ནི་འགྲོ་ཐུབ་པ་དུ་བྱུང་བསྡད་ཡོད་རེད་ཟེར་ནས་འདི་དགེ་མཚན་ཆེ་ཤོས་འདྲ་པོ་གཅིག་དེ་རེད། དེ་ག་ནང་བཞིན་པའི་ཅིག་མཉམ་འབྲེལ་ཆེ་ཁག་དེ་ཚོ་གི་ཐོག་ནས་ཡ་ཨ་ནི་རྦད་དེ་ཤ་སྟག་མི་མང་ལ་ལོ་རེ་བཞིན་དུ་གཙང་ཁེ་གི་ཨ་ནི་བགོ་བཤའ་དང་དེ་འདྲའི་གི་ཐོག་ལ་ཡ་སྔར་དང་མ་འདྲ་བའི་གི་ཨ་ནི་རྦད་དེ་གྲུབ་འབྲས་གང་ལ་གང་འཚམ་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ལ་ཡ་མཉམ་འབྲེལ་གྱི་འཛིན་སྐྱོང་ཚོགས་ཆེན་རེད། དེ་ག་ནང་བཞིན་པའི་མཉམ་འབྲེལ་ཚོགས་གཙོ་རྣམ་པ་ཚོ་གི་མཚན་དེབ་རེད། མཉམ་འབྲེལ་དྲུང་ཆེ་གི་གསོལ་ཕོགས་རེད། མཉམ་འབྲེལ་ལ་གཙང་ཁེ་ཨ་ནི་ཕུལ་བཞག་པ་རེད། ཡོངས་རྫོགས་འདི་གཅིག་བསྡོམས་ཡོང་དུས་ས་ཡ་88ཙམ་ཅིག་མཉམ་འབྲེལ་ཚོ་ལ་ཡང་ཨ་ནི་དགོངས་འགྲེལ་དུ་གནང་ཐུབ་པ་དུ་བྱུང་བསྡད་ཡོད་རེད་ཟེར་ནས། 2005ནས་མཉམ་འབྲེལ་དེ་ཚོ་རང་སྐྱོང་གི་སྡེ་ཚན་ལ་བསྒྱུར། བོད་མི་སྤྱི་མཐུན་མཉམ་འབྲེལ་དེ་2005ནས་འགོ་བཙུགས་ནས་བདེ་ཆེན་ཞུས་བཞག་པའི་དེ་འདྲས་ཀྱི་རེད་ལ། དེ་ཡིན་པ་ཡིན་དུས་ཨ་ནི་གྲུབ་འབྲས་དུ་བྱུང་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། འགན་ཡོད་མཁན་གྱི་མཉམ་འབྲེལ་དྲུང་ཆེ་དང་འགན་འཛིན་ལྷན་ཚོགས་དང་ལས་བྱེད་རྣམ་པ་ཚོ་གི་ཆ་དངོས་གནས་དྲང་གནས་ཀྱི་འགན་འཁུར་བྱས་པའི་གྲུབ་འབྲས་ལས་བྱུང་བསྡད་པ། ལས་བྱེད་ཡོངས་རྫོགས་ཀྱི་འགན་འཁུར་བསྡད་པ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་ལམ་སྟོན་དང་ཨ་ནི་གཅིག་གི་རོགས་སྐྱོར་དུས་ཚོད་སྐབས་དང་དུས་སོ་སོ་ལ་ཡ་དེ་གནང་བའི་གྲུབ་འབྲས་ལ་བརྟེན་ནས། བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཐོག་ནས་མཉམ་འབྲེལ་ཚོ་དང་མཉམ་འབྲེལ་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ལ་ཡ་གང་ལ་གང་འཚམ་གྱི་ཡར་རྒྱས་ཀྱི་ཕྱོགས་སུ་དུས་སུ་འགྲོ་བསྡད་ཀྱི་ཡོད་ཟེར་ནས། ཨོ་ད་མཉམ་འབྲེལ་གྱི་འཕེལ་རིམ་དང་ལོ་རྒྱུས་ཀྱི་ཐོག་ལ་བྱུང་རིམ་དེ་འདྲའི་ཅིག་མདོར་བསྡུས་ཅིག་ཞུ་ཡ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཁྱབ་ཁོངས་ལ་ཨ་ནི་ས་གནས་མཉམ་འབྲེལ་15འདུག་ཆགས་བསྡད་ཡོད་རེད། སྤྱིར་བཏང་ད་ལྟ་ས་གནས་མཉམ་འབྲེལ་15འདི་གནས་ཡུལ་སོ་སོ་གི་ཁྲིམས་ལུགས་འོག་ལ་དེབ་སྐྱེལ་ཞུས་པའི་རང་སྐྱོང་སྒྲིག་འཛུགས་ཤིག་ཏུ་ཆགས་བསྡད་ཡོད་རེད། དེབ་སྐྱེལ་དེ་ཡང་ཨ་ནི་འདུག་ད་མཉམ་འབྲེལ་ལ་འདུག་དེབ་སྐྱེལ་ཞུ་བའི་སྐབས་ལ་ནི་མིང་གི་རྣམ་གྲངས་མང་པོ་ཞིག་ཡོད་དུས་མ་ལ་ཨ་ནི་ང་རང་ཚོའི་བཙན་བྱོལ་བོད་མིའི་མཉམ་འབྲེལ་གྱི་ཨ་ནི་དེབ་སྐྱེལ་ཞུ་བའི་སྐབས་ལ་ཨ་ནི་མིང་སྣ་ཁ་གསུམ་ཟེར་འདུག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་མཉམ་འབྲེལ་ཁག་ཅིག་དེ་ཨ་ནི་Service Cooperative Society Act ལབ་ཡ་ཅིག་དང་། མཉམ་འབྲེལ་ཁག་ཅིག་དེ་ཨ་ནི་Multi Cooperative Society Act། མཉམ་འབྲེལ་ཁག་ཅིག་དེ་Primary Agriculture Credit Cooperative Society ལབ་ནས་འདུག་ས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ས་གནས་མཉམ་འབྲེལ་15འདི་ཨ་ནི་སྤྱི་ལ་བསྡུས་པའི་འདི་ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་ལབ་ནས་འདུག་ས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བོད་མི་སྤྱི་མཐུན་མཉམ་འབྲེལ་འདི་ཨ་ནི་ཕྱི་ལོ་2005ཟླ་བ་4པའི་གི་ཚེས་20ལ་འདུག་ས་ང་རང་ཚོའི་གནས་ཡུལ་རྒྱ་གར་དབུས་གཞུང་ལ་འདུག་ས་དེབ་སྐྱེལ་འདུག་ས་གནང་བཞག་པ་ཅིག་རེད་ཤག་ཨ་ནི་དེབ་སྐྱེལ་དེ་ཡང་ཨ་ནི་རྒྱ་གར་དབུས་གཞུང་གི་Multi Cooperative Society Act 2002ལབ་ནས་འདུག་ས་ ཐོག་ལ་ཡ་འདུག་སེ་དེབ་སྐྱེལ་གནང་བ་ཞིག་འདུག་སེ་ཆགས་བསྡད་ཀྱི་འདུག་ཐོག་མར་བོད་མི་སྤྱི་མཐུན་མཉམ་འབྲེལ་འདི་འདུག་སེ་འགོ་བཙུགས་པ་ནང་གི་ཨ་ནི་མ་རྩ་ཅིག་ཡོད་ར། མ་རྩ་འདི་ག་པར་བྱུང་རེད་ཞུ་བ་ན། ཨ་ནི་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་ཨ་ནི་ས་གནས་མཉམ་འབྲེལ་15གི་ཨ་ནི་འདུག་སེ་མ་རྩ་མཉམ་དུ་འདུག་སེ་བསྡུས་བྱས་ནས་འདུག་སེ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་མ་རྩ་ཐོག་མ་དེ་འདྲ་ཆགས་ཤག་ཨ་ནི་མ་རྩ་དེ་ཨ་ནི་བོད་མི་ས་གནས་མཉམ་འབྲེལ་15དེ་ག་ཚོད་ཞིག་བསྡུས་འདུག་ཞུ་བ་ཡིན་ན། ཨ་ནི་འབུམ་264ཞིག་འདུག་སེ་བསྡུས་གནང་ཤག་ཨ་ནི་འབུམ་264ལ་འདུག་སེ་བསྡུ་རྒྱུ་དེ་ཨ་ནི་འདུག་སེ་ད་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་འདུག་སེ་ཚོང་རྒྱག་ཡས་ཀྱི་འདུག་འགོ་བཙུགས་ཤག་ཨ་ནི་ཚོང་དེ་ཨ་ནི་ཐོག་མར་ཨ་ནི་དང་པོ་དེ་ག་འདྲས་བརྒྱབ་རེད་ཞུ་བ་ཡིན་ན། རྡ་རམ་ས་ལ་གི་བོད་ཀྱི་གསོལ་མགྲོན་ཁང་བྱས། ཨ་ནི་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་བྱས། ཨ་ནི་ལྡི་ལི་ཕྱིར་ཚོང་ཁང་། ཨ་ནི་འདི་གསུམ་དེ་འདུག་སེ་ཚོང་ཨ་ནི་དང་པོ་རྒྱག་ཡས་འདུག་སེ་འགོ་བཙུགས་ཤག་ཨ་ནི་འདི་ཚོང་དེ་ཨ་ནི་དང་པོ་དེ་ཨ་ནི་ག་འདྲས་བྱུང་འདུག་ཞུ་བ་ཡིན་ན། ཨ་ནི་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དཔལ་ལྡན་དཔལ་འབྱོར་ལས་ཁུངས་དང་ཨ་ནི་དཔལ་ལྡན་ནང་སྲིད་ལས་ཁུངས་ཀྱི་ཨ་ནི་འདུག་སེ་མཐུན་འགྱུར་བར་ལ་འདུག་སེ་བོགས་མ་འདུག་སེ་བཏང་བྱས་ནས་ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཚོང་རྒྱག་ཡས་འདུག་སེ་འགོ་བཙུགས་ཤག་ཨ་ནི་འདི་ཚོང་རྒྱག་ནས་འགོ་བཙུགས་ནས་ཨ་ནི་རིམ་པས་བཞིན་དུ་ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཚོང་འདི་འདུག་སེ་ཡར་རྒྱས་འགྲོ་བྱས་ནས་ཨ་ནི་འདི་བྱས་ལ་ཨ་ནི་སྦེལ་ཀོབ་ལ་འདུག་སེ་དཔེ་མཛོད་བཙུགས་ཡས་དང་། ཨ་ནི་འདུག་ཟ་ཁང་བཙུགས་ཡས་དང་རིམ་པས་བཞིན་འདུག་སེ་འགྲོ་ཤག་ཞུ་ཡ་ཡིན། བོད་མི་སྤྱི་མཐུན་མཉམ་འབྲེལ་ལ་ད་ད་ལྟའི་གི་གནས་སྟངས་ལ་བོད་མི་སྤྱི་མཐུན་མཉམ་འབྲེལ་ལ་ཨ་ནི་སྡེ་ཚན་འདུག་སེ་བདུན་ཞིག་འདུག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་དང་པོ་དེ་ཨ་ནི་རྡ་ས་བོད་ཀྱི་གསོལ་མགྲོན་ཁང་བྱས། ཨ་ནི་གཉིས་པ་དེ་ལ་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་བྱས། གསུམ་པ་དེ་ལ་ལྡི་ལི་ཕྱིར་ཚོང་ཁང་བྱས། བཞི་པ་དེ་ཨ་ནི་ལྡི་ལི་གི་མགྲོན་ཁང་བྱས། ཨ་ནི་ལྔ་པ་དེ་ལ་ཨ་ནི་ད་ལྟ་སྦེལ་ཀོབ་ཀྱི་དཔེ་མཛོད་ཁང་བྱས། ཨ་ནི་དྲུག་པ་དེ་ལ་སྦེལ་ཀོབ་ཀྱི་ཟ་ཁང་དང་ཚིག་ཇ་ཁང་བྱས། ཨ་ནི་བདུན་པ་དེ་ལ་ཨ་ནི་སྦེལ་ཀོབ་ཀྱི་སྐས་འཛེག་ཁང་ལབ་ནས་འདུག་སེ་སྡེ་ཚན་བདུན་འདུག་སེ་ད་ལྟ་གནས་སྟངས་སུ་འདུག་ཡོད་ཞུ་ཡ་ཡིན། ཨ་ནི་དེ་སྡེ་ཚན་བདུན་དེ་ལ་ཡང་ཨ་ནི་ང་ཚོ་ལས་བྱེད་ག་ཚོད་ཡོད་ཟེར་ན། ལས་བྱེད་ཨ་ནི་གྲངས་འབོར་དེ་ཨ་ནི་122འདུག་སེ་ལས་བྱེད་འདུག་ཕྱག་ལས་གནང་བཞིན་པ་རེད་ཞུ་ཡ་ཡིན། ད་ང་ཚོ་ད་ལྟ་སྡེ་ཚན་བདུན་དེ་གི་ག་རེ་ག་རེ་ཞུ་རེད་འདུག་སེ་འབིར་ཞིག་ཞུ་བ་ཡིན་ན། ཨ་ནི་ད་ལྟ་རྡ་ས་བོད་ཀྱི་གསོལ་མགྲོན་ཁང་འདི་ལ་ཡང་ཨ་ནི་མགྲོན་ཁང་བྱས། ཟ་ཁང་བྱས། བག་ཟས་ཁང་བྱས། ཨ་ནི་ཞལ་རག་ཁང་ལ་འདུག་སེ་ཡོད་རེད། ཨ་ནི་འདི་ཚོ་གི་ཨ་ནི་ང་ཚོ་ལས་བྱེད་ཀྱི་ཨ་ནི་འདུག་སེ་ལས་ཀ་བྱས་ནས་ཨ་ནི་འདུག་སེ་ཚོང་འདུག་སེ་རྒྱབ་བྱས་ནས་ཨ་ནི་ལོ་གཅིག་ནང་ལ་ཡང་ང་ཚོ་གི་གཙང་ཁེ་དེ་ཨ་ནི་འབུམ་50 དང་60བར་ལ་འདུག་སེ་ལོ་རྟག་པར་འདུག་སེ་གཙང་ཁེ་འདུག་སེ་ཐོན་གྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་ལ་ཡང་ཨ་ནི་ང་ཚོ་ཚོང་རྒྱག་ཡས་ཀྱི་ག་རེ་ཡོད་ཞུ་བ་ན། ཨ་ནི་མགྲོན་ཁང་བྱས། ཨ་ནི་ཟ་ཁང་བྱས། ཨ་ནི་བག་ཟས་ཁང་བྱས། ཨ་ནི་ཞལ་རག་ཁང་འདུག་སེ་ཡོད་རེད། ཨ་ནི་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་གི་ཨ་ནི་ལོ་གཅིག་ལ་ཨ་ནི་ང་ཚོ་གི་གཙང་ཁེ་ག་ཚོད་ཞིག་ཐོན་གྱི་ཡོད་ཞུ་ན། ཨ་ནི་འབུམ་60 དང་70བར་ལ་འདུག་སེ་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་གི་འདུག་སེ་གཙང་ཁེ་ལོ་རྟག་པར་འདུག་སེ་ཐོན་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་ནང་བཞིན་གྱི་ད་ལྟ་ལྡི་ལི་ཕྱིར་ཚོང་ཁང་གི་གནས་སྟངས་འདྲ་ཞུ་བ་ན། ལྡི་ལི་ཕྱིར་ཚོང་ཁང་འདྲ་བོ་ཡིན་ན། ཨ་ནི་ང་ཚོ་ལས་བྱེད་ཉུང་ཉུང་ཞིག་བྱས། ཨ་ནི་ལྡི་ལི་ཕྱིར་ཚོང་ཁང་གི་ཨ་ནི་ཚོང་རྒྱག་ཡས་དེ་མང་ཆེ་དེ་ཨ་ནི་ཨེགས་པོར་ཕྱི་ལོགས་ལ་འདུག་སེ་ཅ་ལག་བཏང་ཡས་དེ་འདྲ་རེད། ཨ་ནི་དེ་འདྲའི་ནང་ཨ་ནི་ལོ་གཅིག་ལ་ང་ཚོ་གི་གཙང་ཁེ་དེ་ཨ་ནི་འབུམ་4 དང་5 བར་ལ་འདུག་སེ་གནས་བསྡད་ཡོད་རེད་ཞུ་ཡ་ཡིན། ད་ལྟ་སྡེ་ཚན་གཅིག་དེ་ང་ཚོ་གི་འདི་ཆགས་ཡོད་རེད། ལྡི་ལི་གི་མགྲོན་ཁང་ཆགས་ཡོད་རེད། ད་ལྡི་ལི་མགྲོན་ཁང་དུ་ཆ་མཚོན་པ་ན་ལྡི་ལི་མགྲོན་ཁང་དེ་ད་ལྟ་ང་གསར་པ་རེད། ད་ལྟ་ང་ཚོ་ལྡི་ལི་མགྲོན་ཁང་འགོ་བཙུགས་ནས་ད་ལྟ་ལོ་གཅིག་དང་མ་ནི་འགྲོ་གི་ཡོད་མ་རེད། ཨ་ནི་ལྡི་ལི་མགྲོན་ཁང་དེ་ཆ་མཚོན་པ་ན་ང་ཚོ་གི་ད་དམིགས་ཚད་ཞིག་ཡོད་རེད་བ་ལ། ལོ་གཅིག་གི་དམིགས་ཚད་དེ་ང་ཚོ་འབུམ་120རེད། ཨ་ནི་ལོ་ཁ་སང་འདས་པའི་ལོ་གཅིག་ནང་ལ་ང་ཚོ་གི་ཨ་ནི་གཙང་ཁེ་དེ་ག་ཚོད་བྱུང་བ་ཞེ་ན། ཨ་ནི་དམིགས་ཚད་གཞིར་བཟུང་བྱས་ནས་ཨ་ནི་གཙང་ཁེ་དེ་འབུམ་100ཙམ་དེ་བྱུང་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་ནང་བཞིན་གྱི་ད་ལྟ་ང་ཚོ་སྦེལ་ཀོབ་ཀྱི་ཨ་ནི་དཔེ་མཛོད་ཀྱི་སྡེ་ཚན་རེད། ད་དཔེ་མཛོད་སྡེ་ཚན་རུ་ཆ་མཚོན་པ་ན་ད་ལྟ་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་སྡེ་ཚན་བདུན་ནས་ཡོད་པའི་ནང་ནས་ཨ་ནི་སྡེ་ཚན་ད་འདུག་སེ་རྩེ་ཕུད་འདྲ་བོ་ཞིག་དང་ཡག་ཤོས་འདྲ་བོ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དཔེ་མཛོད་སྡེ་ཚན་འདྲ་བོ་ཡིན་ན་ང་ཚོ་པོད་དེ་ད་ལྟ་ང་རང་ཚོའི་སྤྱི་ཚོགས་ཡིན་ན་རེད། ག་བ་ཡིན་ན་རེད། ད་ང་ཚོའི་པོད་དེ་ད་ཨ་ནི་ཅིག་ཁྲོམ་ར་ནང་འགྲོ་བའི་སྐབས་ལ་ཨ་ནི་ཅིག་ཡག་ཤོས་ཅིག་དང་ཨ་ནི་ཅིག་ད་མི་མང་གི་ཨ་ནི་འཐད་ཕྱོགས་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་མ་ལ་ང་ཚོ་པོད་ཀྱི་ཨ་ནི་ལོ་གཅིག་ལ་ང་ཚོ་གི་དམིགས་ཚད་བརྗོད་ཡས་དེ་ང་ཚོ་འབུམ་300ཙམ་བྱུང་ཡོད་རེད། ཨ་ནི་གཙང་ཁེ་ཡོང་ཡས་དེ་ང་ཚོ་འབུམ་250ཙམ་འདུག་སེ་གཙང་ཁེ་ཡོང་གི་ཡོད་རེད་ཞུ་ཡ་ཡིན། འདི་ནང་བཞིན་གྱི་ད་ལྟ་ང་ཚོ་སྦེལ་ཀོབ་ཀྱི་སྡེ་ཚན་གཅིག་འདི་ཆགས་ཡོད་རེད། ཟ་ཁང་དང་ཚིག་ཇ་ཁང་། ཨ་ནི་ཟ་ཁང་དང་ཚིག་ཇ་ཁང་དེ་འདི་གསར་པ་རེད། ད་འགོ་བཙུགས་ནས་ལོ་གཅིག་དང་ཕྱེད་ཀ་ཙམ་འགྲོ་ཡོད་རེད། ཨ་ནི་ལོ་གཅིག་ཕྱེད་ཀ་འདི་ནང་ལ་ང་ཚོ་ཚོང་གི་གནས་སྟངས་འདུག་གཟིགས་པ་ཡིན་ན། ཨ་ནི་ཟ་ཁང་དང་ཚིག་ཇ་ཁང་དེ་ད་ལྟ་ང་ཚོ་གི་དམིགས་ཚད་བརྗོད་པ་ནང་བཞིན་གྱི་ཨ་ནི་ཏག་ཏག་འགྲོ་ཐུབ་ཡ་ཞིག་ཡོད་རེད། ཨ་ནི་ལོ་གཅིག་ལ་ད་ལྟ་ང་ཚོ་གི་གཙང་ཁེ་དེ་ཨ་ནི་འབུམ་4ཙམ་འདུག་སེ་སྟོན་ཐུབ་པ་གི་གནས་སྟངས་དེ་འདྲ་ཞིག་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་ནི་སྡེ་ཚན་གཅིག་དེ་ད་ལྟ་སྦེལ་ཀོབ་ཀྱི་སྐས་འཛེག་ཁང་རེད། ང་ཚོ་སུའི་མིང་པུལ་ལབ་ཡོད། སུའི་མིང་པུལ་རེད་ན་ང་ཚོ་འདུག་སེ་ལས་གཞི་དེ་གྲུབ་བྱས་ནས་ད་ལྟ་ང་ཚོ་དེ་འགོ་བཙུགས་ཚར་ཟིན་རེད། ད་དེ་ང་ཚོ་ཟླ་བ་6ཙམ་འགྲོ་ཡོད་མ་རེད། ཨ་ནི་དེ་ད་ལྟ་སྐས་འཛེག་ཁང་དེ་ད་ལྟ་གི་གནས་སྟངས་འདྲ་བོ་ཞུ་བ་ཡིན་ན། ཨ་ནི་གཅིག་ད་ལྟ་སྦེལ་ཀོབ་གཞིས་ཆགས་ནང་ལ་ཡ་ད་སྐས་འཛེག་ཁང་མང་པོ་ཡོད་དེ། དེ་ཡོད་པའི་ནང་ནས་ད་ལྟ་ང་ཚོ་གི་ད་ལྟ་དེ་སུ་སྐས་འཛེག་ཁང་དེ་ཡང་གཅིག་ཡག་ཤོས་གཅིག་དང་། ཨ་ནི་མི་མང་ནང་དགའ་ཤོས་འདྲ་བོ་ཞིག་འདུག་གནང་གི་འདུག་ཨ་ནི་ང་ཚོ་དེ་ག་ནང་བཞིན་གྱི་ང་ཚོ་གི་དམིགས་ཚད་ཞིག་བཟོས་ཡོད་ར། ཨ་ནི་དམིགས་ཚད་གཞིར་བཟུང་ཅིག་ང་ཚོ་ད་ལྟ་སླེབས་ཐུབ་པ་གི་འདུག་གནས་སྟངས་འདྲ་བོ་ཆགས་བསྡད་ཡོད་ཞུ་ཡ་ཡིན། འདི་ཡིན་ད་ན་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་སྡེ་ཚན་བདུན་གྱི་ད་ཅིག་གནས་སྟངས་རོབ་རོབ་རོབ་དེ་འདྲ་ཞིག་ཡིན། བོད་མི་སྤྱི་མཐུན་མཉམ་འབྲེལ་གྱི་སྡེ་ཚན་བདུན་འདི་གི་ཨ་ནི་ཅིག་ལོ་གཅིག་ནང་ལ་ལས་ཀ་བྱས་ནས་ཨ་ནི་ཚོང་རྒྱབ་བྱས་ནས་འདི་གི་ཁེ་བཟང་འདི་ཨ་ནི་ག་འདྲ་བྱས་ཡོད་རེད་ཞུ་བ་ཡིན་ན། ཁེ་བཟང་འདི་ཨ་ནི་ང་ཚོ་གཙོ་ཆེ་ཤོས་དེ་ང་ཚོ་ས་གནས་མཉམ་འབྲེལ་15གི་འཛིན་སྐྱོང་དེ་ཚགས་ཚུད་ཡོང་ཡ་དང་། ལྷག་པར་དུ་མི་མང་གི་མངོན་འདོད་གཞིར་བཟུང་སྒྲུབ་ཐུབ་ཡ་ཡོང་ཡ་དེ་ཨ་ནི་འཛིན་སྐྱོང་དེ་གལ་ཆེན་པོ་ཡིན་དུས་མ་ཨ་ནི་འཛིན་སྐྱོང་གི་ཨ་ནི་མཉམ་འབྲེལ་དྲུང་ཆེ་དེ་ཨ་ནི་ཡག་པོ་བྱེད་དང་། ཨ་ནི་མཉམ་འབྲེལ་དྲུང་ཆེ་དེ་ཨ་ནི་ཅིག་འཆར་གཞི་དེ་ཚང་མ་ཡག་པོ་བཏིང་ཐུབ་མཁན། མི་མང་ལ་ཕན་ཐོགས་ཐུབ་མཁན་དེ་འདྲ་ཞིག་དགོས་ཡ་དེ་གལ་ཆེན་པོ་ཡིན་དུས་མ་ལ་ཨ་ནི་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་མཉམ་འབྲེལ་ས་གནས་མཉམ་འབྲེལ་15གི་མཉམ་རུབ་ཀྱི་གླ་ཕོགས་དེ་ཨ་ནི་མཉམ་འབྲེལ་གྱི་འདུག་མཐུན་འགྱུར་ཞུ་དགོས་རེད། འདི་ཡིས་ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་རྩ་འགན་ནས་འདུག་མཉམ་འབྲེལ་སོ་སོ་ལ་ཨ་ནི་མཉམ་རུབ་ཀྱི་གླ་ཕོགས་དེ་ཨ་ནི་ལོ་རྟག་པར་འདུག་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་མཐུན་འགྱུར་གནང་གི་ཡོད་རེད་ཞུ་ཡ་ཡིན། འདི་ནང་བཞིན་གྱི་ཨ་ནི་ས་གནས་མཉམ་འབྲེལ་15གི་ཚོགས་གཙོ་གི་ཚོགས་དོད་ཞིག་ཡོད་རེད་བ་ལ། ཚོགས་གཙོ་གི་ཚོགས་དོད་དེ་ཡང་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་འདུག་མཐུན་འགྱུར་གནང་བསྡད་ཡོད་རེད་ཞུ་ཡ་ཡིན། གཅིག་དེ་ག་རེ་ཞུ་བ་ཟེར་ན་ད་ལྟ་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་རྩ་འགན་ནི་ཨ་ནི་ཌི་བི་ཌེན་ཌི་དགོས་ཡ་སྤྲད་ཡ་ཞིག་ཡོད་རེད། ཕུལ་ཡ་ཞིག་ཡོད་རེད་བ། ཨ་ནི་ཌི་བི་ཌེན་ཌི་འདི་ཕུལ་ཡ་དེ་ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་འདུག་ས་གནས་མཉམ་འབྲེལ་15ལ་ལོ་རྟག་པར་ནས་ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་རྩ་འགན་གང་ཡོད་པ་འདི་ཨ་ནི་འདུག་ས་གནས་མཉམ་འབྲེལ་15ལ་འདུག་ས་ཕུལ་བསྡད་ཡོད་ཞུ་ཡ་ཡིན། ད་ལོ་གཅིག་ལ་ཡང་ཨ་ནི་ང་ཚོ་གི་ག་ཚོད་ཕུལ་ཡོད་ཟེར་ན་ས་གནས་མཉམ་འབྲེལ་15ལ་ཚང་མ་བསྡོམས་ནས་ཨ་ནི་འབུམ་45ཙམ་འདུག་ས་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་ཌི་བི་ཌེན་ཌི་ཨ་ནི་ས་གནས་མཉམ་འབྲེལ་15ལ་འདུག་ས་ཕུལ་བསྡད་ཡ་གི་འདུག་ས་བྱུང་ཡོད་རེད་ཞུ་ཡ་ཡིན། འདི་ནང་བཞིན་གྱི་ད་ཅིག་ཤེས་ཡོན་གྱི་སྡེ་ཚན་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཨ་ནི་ཤེས་ཡོན་དེ་གལ་ཆེན་པོ་ཡིན་དུས་མ་ལ། ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ག་རེ་བྱུང་ཟེར་ན་ཨ་ནི་ས་གནས་མཉམ་འབྲེལ་15གི་ཤེར་བདག་མི་མང་གི་ཨ་ནི་སློབ་མ་འཛིན་རིམ་12ཐོན་པ་གི་སློབ་མ་རྩེ་ཕུད་དེ་ལ་ཡང་ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་གཟེངས་རྟགས་དང་ཨ་ནི་ཆེ་བསྟོད་ཀྱི་ཐོག་ནས་འདུག་ས་འབུམ་1་1་ལོ་རྟག་པར་འདུག་ས་ཕུལ་གྱི་ཡོད་རེད་ཟེར་འདུག་ཞུ་ཡ་ཡིན། ད་ལྟའི་ཆ་ལ་ད་ལྟ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་ས་གནས་མཉམ་འབྲེལ་15ལ་ཡང་མཐུན་འགྱུར་ག་ཚོད་སྦྱར་ཐུབ་ཡོད་ཞུ་བ་ན་བསྡོམས་བརྒྱབ་ནས་ཅིག་ཞུ་བ་ཡིན་ན་ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་འབུམ་888ཞིག་འདུག་ས་ས་གནས་མཉམ་འབྲེལ་15ལ་འདུག་ས་ཕུལ་བསྡད་ཡ་གི་འདུག་ས་གནས་སྟངས་བྱུང་ཡོད་རེད་ཞུ་ཡ་ཡིན། ད་མ་འོངས་ཀྱི་ཨ་ནི་འཆར་གཞི་ག་རེ་ཡོད། མ་འོངས་པ་ལ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་འཆར་གཞི་དེ་ད་ད་ལྟ་འདུག་ས་ལས་གཞི་གཉིས་གསུམ་འདུག་བསྒྲིགས་ཏེ་ཡོད། ཨ་ནི་ལས་གཞི་གཅིག་དེ་ད་ལྟ་ང་ཚོའི་སྐས་འཛེག་འདི་རེད། ད་སྐས་འཛེག་འདི་གྲུབ་ཚར་བ་བྱས། ཨ་ནི་ད་འདི་ཆེད་ལ་ཡང་ང་ཚོ་གི་ད་ལྟ་སྐས་འཛེག་གི་རྒྱབ་ལོགས་འདི་ལ་ཡང་འདུག་ས་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་འདུག་ས་ང་རང་ཚོའི་ཨ་ནི་ཀོ་ཊེ་ཇི་ལབ་ཀྱི་འདུག་ལ། ཀོ་ཊེ་ཇི་དགུ་འདུག་ས་རྒྱག་ཡས་ཀྱི་དོན་འདུག་ས་མ་འོངས་འཆར་གཞི་ཞིག་ཡོད་རེད། ད་ག་ནང་བཞིན་གྱི་ཡང་བེ་ལ་ཀུ་པི་ས་ཆ་ཨེ་ཀར་2ཞིག་ཡོད་རེད། འདི་ལ་ཡང་ཅིག་ད་ང་རང་ཚོའི་བོད་མི་མང་པོ་ཅིག་ཕར་ཕྱི་རྒྱལ་ལ་ཕེབས་བསྡད་ཡོད་རེད། ཨ་ནི་ཕྱི་རྒྱལ་ཕེབས་ནས་ཨ་ནི་ཚང་མ་ཚུར་ལ་ཡང་འདུག་ས་རྒྱ་གར་ལུང་པ་ལ་ཡང་འདུག་ས་གུང་སེང་རེད། ཨ་ནི་དེ་ནང་བཞིན་སོ་སོ་རྒན་འཁོགས་བཞུགས་ས་དང་དེ་འདྲས་ཀྱི་ཆེད་དུ་ལ་ཡང་ང་ཚོ་གི་འདུག་ས་ས་ཆ་འདི་ལ་འདུག་ས་ཁང་པ་རྒྱག་ཡས་ཀྱི་འདུག་ས་འཆར་གཞི་འདྲ་བོ་ཞིག་འདུག་ས་ཡོད་ཞུ་ཡ་ཡིན། བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཁྱབ་ཁོངས་ཨ་ནི་བེ་ལ་ཀུ་པི་ལ་ཨ་ནི་དཔེ་མཛོད་སྡེ་ཚན་ཞིག་ཡོད་རེད། ད་དཔེ་མཛོད་སྡེ་ཚན་འདི་ཨ་ནི་འགོ་བཙུགས་ཡ་འདི་ཨ་ནི་2016ནས་17བྱས། ཨ་ནི་ད་ལྟ་ང་ཚོ་དཔེ་མཛོད་སྡེ་ཚན་ལ་ཨ་ནི་པོད་སྣ་ཁ་བཞི་བྱས། ཨ་ནི་སྨན་བཟང་ཞིག་བཟོ་དགོས་རེད། ཨ་ནི་པོད་དང་པོ་འདི་ཧི་མ་ལ་ཡན་ཨ་རོ་མ་ལབ་ཞིག་ཡོད་རེད། ད་འདི་ཧི་མ་ལ་ཡན་ཨ་རོ་མ་ལ་ཨ་ནི་སྣ་ཁ་གཉིས་ཡོད་རེད། ཨ་ནི་ཨིན་10བྱས་པ་གཅིག་དང་ཨིན་6བྱས་པ་གཅིག་ཡོད་རེད། ཨ་ནི་རཏྣ་ལ་ང་ཚོ་ཨིན་10བྱས་པ་གཅིག་དང་6བྱས་པ་གཅིག་ཨ་ནི་པིས་ལབ་ཅིག་པོད་ཅིག་ཡོད་རེད། ད་པིས་དེ་ཨ་ནི་རྒྱ་གར་གྱི་པོད་གཞི་བཟུང་བྱས། ཡིན་ན་ཡང་མཛད་བྱ་དེ་ང་རང་ཚོ་ནམ་རྒྱུན་ང་རང་ཚོ་མཛད་བྱ་གཅིག་པ་རེད། ད་ལྟ་དབྱངས་མཛེས་ལབ་ཅིག་དབྱངས་མཛེས་དེ་ཨ་ནི་ད་ལྟ་པོད་དེ་ཨིན་10བྱས་པ་རེད། ཨ་ནི་དེ་པོད་ཡག་ག་འདྲ་བོ་ཞིག་རེད། ཨ་ནི་དེ་བྱས་ཨ་ནི་ད་ལྟ་ང་ཚོ་སྨན་བཟང་ཅིག་ཡོད་རེད། ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་སྨན་བཟང་བྱས། ཨ་ནི་ད་ལྟ་སྨན་བཟང་བྱས། འདིའི་རྗེས་ལ་ཨ་ནི་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་དགོན་པ་ཁག་མང་པོ་ཅིག་ལ་ཨ་ནི་ད་ལྟ་པོད་བཟོས་དང་བཟོ་བཞིན་པ་རེད། ཨ་ནི་དང་པོ་འདི་ཨ་ནི་རྣམ་གྲོལ་གླིང་དགོན་པ་ལ་པོད་བྱས། ཨ་ནི་སེ་ར་བླ་སྤྱི་བཀྲ་ཤིས་ལྷུན་པོ་བྱས། ཨ་ནི་རྒྱུད་སྨད་གྲྭ་ཚང་ཧུན་སུར་ལ་ཅིག་བཟོས་དང་བཟོ་བཞིན་པ་རེད། ཨ་ནི་ད་ལྟ་ང་ཚོའི་གི་པོད་ཧི་མ་ལ་ཡན་ཨ་རོ་མ་འདི་ད་ཕལ་ཆེ་བ་ཅིག་ང་རང་ཚོ་བོད་ད་ཉོ་མཁན་འདི་བོད་པ་བྱས། ཨ་ནི་ཕྱི་རྒྱལ་ཁག་ལ་ཅིག་བཏང་དང་བཏང་བཞིན་པ་རེད། ཨ་ནི་རཏྣ་འདི་ད་ལྟ་མང་ཆེ་བ་ཞིག་ད་ལྟ་ཀ་ལིམ་པོང་བྱས། ཨ་ནི་སི་ལི་གུ་རི་བྱས། ཨ་ནི་རྡོ་རྗེ་གླིང་བྱས་ནས་ཨ་ནི་བརྒྱུད་ནས་ཨ་ནི་ནེ་པཱལ་དང་བོད་ལ་ང་ཚོས་ཕོན་ཆེན་པོ་ཞིག་བཏང་གི་ཡོད་རེད། ཨ་ནི་འདི་བྱས་ཨ་ནི་ད་ལྟ་ང་ཚོའི་པོད་རྩིས་ལོ་2022དང་23ནང་ལ་ང་ཚོ་ད་ལྟ་པོད་ཀྱི་ད་ཚོང་འབོར་བྱས་རོ་འདི་འབུམ་450ཙམ་ཞིག་བྱས། ཨ་ནི་ཚོང་སྐྱེད་དེ་འབུམ་256ཙམ་ཞིག་ཨ་ནི་ང་ཚོས་ད་ལྟ་2022དང་23ལ་ཨ་ནི་པོད་ཀྱི་ཨ་ནི་ཚོང་འབོར་དེ་བྱུང་ཡོད་རེད། ད་ད་ལྟ་ང་ཚོ་ ཧི་མ་ལ་ཡན་ཨ་རོ་མ་ལབ་པ་ཅིག་ཡོད་རེད། ད་འདི་གི་ཨིན་ཇི་10བྱས་པ་དང་6བྱས་པ་འདི་འདི་ཕོན་ཆེ་བ་ཅིག་ཨ་ནི་ང་ཚོའི་གི་བོད་ལ་བྱས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བྱས་ཨ་ནི་སྤྱིར་བཏང་ང་རང་ཚོ་བཙན་བྱོལ་གི་ཨ་ནི་གཞིས་ཆགས་ཁག་ལ་ཨ་ནི་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཡིན་ན་ཡང་ད་ལྟ་རཏ་ན་འདི་ཨིན་ཇི་10བྱས་པ་ཅིག་6བྱས་པ་ཡོད་རེད། འདི་ཕོན་ཆེ་བ་ཅིག་ཨ་ནི་ད་ལྟ་རྒྱ་གར་གྱི་བྱང་ཤར་ཁུལ་ལ་དམིགས་བསལ་གྱི་ད་ལྟ་སི་ལི་གུ་རི་བྱས་ཀ་ལིམ་པོང་བྱས་རྡོ་རྗེ་གླིང་ལའང་འགྲོ་བཞིན་པ་རེད། ཨ་ནི་འདི་མ་ཟད་ད་ལྟ་ང་ཚོ་པིས་ཀྱི་ད་ལྟ་སྤོས་འདི་ཨ་ནི་ད་ཕོན་ཆེ་བ་ཅིག་ང་ཚོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་འགྲོ་དང་འགྲོ་བཞིན་པ་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་ང་ཚོའི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་སྤོས་ལྔ་ཙམ་ཞིག་བཏོན་གྱི་ཡོད། ད་མ་འོངས་པ་ཡིན་ན་ང་ཚོ་ད་དེ་ལས་དྲི་མ་ཡག་ཅིག་ཨ་ནི་རྒྱུ་ཆ་ཡག་ཅིག་ང་ཚོས་བཏོན་ཡག་གི་ད་ལྟ་འཆར་གཞི་བསྒྲིགས་དང་སྒྲིག་བཞིན་པ་ཡིན། དེ་འདྲ་ཡིན་དུས་ང་ཚོས་ད་ལྟ་བར་ང་ཚོ་ད་ཕྱི་རྒྱལ་ཡུལ་གྲུ་ཁག་རེད། ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་བོད་མི་མང་ཆེ་བ་ཞིག་གིས་ཨ་ནི་ང་ཚོ་ལ་རྒྱབ་སྐྱོར་དང་ཨ་ནི་མཐུན་འགྱུར་དཔེ་ཡག་པོ་གནང་སོང་། དེ་འདྲ་ཡིན་དུས་ང་ཚོའི་གི་ཡིན་ན་ཡང་ང་ཚོའི་གི་ད་ཕུགས་ལ་ང་ཚོའི་གི་ད་དུང་སྤོས་དྲི་མ་ཡག་ག་དང་དེ་འདྲས་ཅིག་མང་པོ་ཅིག་ད་གསར་པ་བཟོ་ཡག་གི་འཆར་གཞི་བསྒྲིགས་དང་སྒྲིག་བཞིན་པ་ཡིན། ད་དེ་འདྲ་ཡིན་དུས་ང་ཚོ་གལ་སྲིད་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་གལ་སྲིད་སྤོས་ཐོག་ལ་འབྲེལ་བ་བྱས་ཡོད་ན་ང་ཚོ་ད་ལྟ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་སྦེལ་ཀོབ་ཡན་ལག་སྡེ་ཚན་ལ་ཨ་ནི་འབྲེལ་བ་ཞིག་གནང་རོགས་གནང་ཞུ་ཡ་ཡིན། ཚང་མར་ཐུགས་རྗེ་གནང་།